Plate. ང་ཚོ་ལི་ཉོག་ལེན་པ། ཅེ་ཆེ་ད་ལི་ཆེ་ཨ་ནི་སྨན་སྣ་དང་ཉོ་ག་ལེན་ཡིན། འདི་གཡོན་ཚང་མ་ད་ར་སྨན་སྣ་བཙོང་ཡ་དང་ད་ལི་དང་འདྲ་མི་འདྲ་འདུག་ནམ་རྒྱུན་མཐོང་མྱོང་མེད་རྒྱུ་རིང་ཚང་མ་མཐོང་སོང་ང་ནི། མཐོང་མྱོང་ལ་ནས་ད་སོ་སོ་དོ་སྣང་བྱེད་འོ་ད་དེ་འདྲ་ལ། ད་ར་མ་ད་དེ་ནས་ཡང་འདི་ལས་ཤིང་དེ་ལས་ནི་ས་དེ་ཡང་སེ་མ། ད་ཅིག་ནི་དེ་འདི་ཆུ་ཚོད་1་སྐོར། ད་ལ། ये सबको दे दिया, फ्रॉम सब। अब लाइन में ना नहीं रहा। བུར་དོ་ཧ་འདི་གི་བུར་དོ། ཨ་མ། དེ་ལ་ཡོ། ང་ཚོ་ཚོང་རྒྱག་ས་ལ་ལྡི་ལི་བརྩིས་ན་དེ་ཚད་པ་འདུག་ཡ། ད་ལྟ་ཡོང་དང་ཆ་རོགས་ནས་ཚོ་ཁྲོམ་ས་ལས་ཀ་བྱེད་དུ་ཡོད་རེད་ཡ། ཚད་པ་ཡོད་རེད། ད་ང་ད་ཞོགས་པ་འགྲོ་ན་ང་ད་བེད་སྤྱོད་དམིགས་བསལ་མི་འདུག་ང་བསྡད་དེ་ཁ་ལག་བཟོས། ཨ་ནི་ཉིན་ཁ་ལག་ཟ་ས་ནས་ཨ་ནི་མཇུག་ལ་ང་ཚོ་དེ་བཞིན་ངལ་གསོ་བརྒྱབ། ཁོང་ཚོ་ངལ་གསོ་རྒྱག་གི་ར། མར་ཁྲོམ་ས་འགྲོ་ར་ཚུལ་ཞི་བ་ས་ཨ་ནི་ང་ཡང་འགྲོ་གི་ཡ་མཉམ་དུ། ད་ལྟ་མང་ཆེ་ཡོད་ལས་ཀ་ཤུགས་ལས་འགྲོ་རེད་ད་ཐུག་ག་ཅི་འགྲོ། ང་འགྲོ་ར་ཆོས་མི་འདུག་དེ་ལས་དེ་ལ་ཁ་ལག་བཟོས་ཤེ་ན་དྲག་གི་ར་ར། ཁ་ལག་བཟོས་ཨ་ནི་དེ་ནི་མ་ཆེ་དུ་ཆེ་ཆེ་ཨ་ནི་སོ་སོ་སོ། ད་ལྟ་དེ་ཡོད་ལས་ཆོ། ཧ་ཕེ་གི་ལ་དེ་ཡོད་དེ་དུ་རྫ་མ་གི་ཁང་པ་དང་རྩྭ་ཁང་པ་རོ་དུ་ལ་ར། འོ་དེ་མཐོང་ན་རྡོ་རྗེ་གདན་དྲན་ཆོ། དེ་གཡོན་ལ་དེ་དེ་ཡོད། ཁོ་མགྲོན་ཁང་ཡག་པོ་རུ་བྱས། ཨ་ནི་དེ་ལུས་རྩལ་རྩེ་ས་ཇིམ་ཡོད་རེད། ཨ་ནི་ཡང་མཛེས་བཟོ་བྱེད་ས་ས་ལོན་ཡོད་རེད། ང་ཚོ་དེ་ཏོག་དེ་དོ། དེ་ཇིམ་རྩེ་ས་དོ། ཨ་ནི་དེ་མཛེས་བཟོ་བྱེད་ས་དོ། དེ་ནས་མ་ད་ཡོ་དེ་འགྲོ་ཞོར་ཞིག་ག་ལ་འོ་རེད། དེ་ནས་ཕར་ལྷོད་ལྷོད་ཞིང་བསྡད་ན་ཡོ་དགོང་དག་སྐྱིད་པོ་འགྲོ་ཞོར་ཁྲ་ཏིང་འགྲོ་ཞོར་དེ་ཡོད། ཨོ་དེ་འདྲ་རེད། རེད། ད་དེ་ནི་ཡུལ་ལྗོངས་ལ་ན་ད་ག་རང་རེད། ཨ་ནི་འདི་ཐོག་ཁ་ལ་ཡི་བསྡད་ས་ཡོད་དང་ད་ཆེ་འགྲོ་མེད་ཡ། ཐོག་ཁ་ཧ་ལ་ན་ང་ཚོ་ནང་ཕྱི་ལོགས་རང་ལ་འདི་ཡ་མ་འགྲོ་ས་ཡག་པོ་དང་། ད་ངས་ཁ་ལག་བཟོས་བཞག་ཡོད། ཁ་ལག་འདི་ལ་ཚལ་དང་འབྲས་བཟོས་བཞག་ཡོད། ད་ཚལ་གང་འདྲ་བྱས་ན་ཧང་སེ་བྱས་ནས་ཡ་ད། ནང་ལ་འོ་དེ་དེ་ར་ཞོགས་པ་ནས་ནི། འདི་ཞིག་ག་རེ། སོ་དོང་སྤྲུལ། ཏེས་དེ་གི་ར་ང་ར་གཅིག་པུ་ལྷག་གི་ར་ཁོ་ཚོ་ཁྲོམ་སར་ལས་ཀ་བྱ་འགྲོ་ར། ཏེས་ཁ་འདོན་བྱེད། ཨ་ནི་དེ་དེ་གི་ཡོད། ཡ་ད། དེ་ལ་ཁ་པར་བཞག་ས་ཡག་པོ་ཞིག་འདུག་ད། ང་རང་རྙོག་དྲ་དེ་ཡོད། གློ་པར། ནག་པོ་འོང་། འོ་ཨིན་ཇི་རེད། ང་ཚོ་ར་ལྷོད་ལྷོད་ཅིང་སར་བསྡད་ཡོད་ཚད་པ་ཡོད་འདུག་ཡ། ཨ་མ་དེ་ཚང་མ་དེ་ཅིག་བྱས་སོང་། ཚད་པ། ཧོ་ཧོ་དེ། དུ་བཞིན་ས་ལ་བསྡད་དེ་ཡོད། ཨ་མ། དེ་ས་ལ་བསྡད་དེ། དེ་བཞིན་སྟོང་པ་སྟོང་རྐྱང་ར་ད་ཉེ་ཞུས་ད་སྙིང་ལོ་ད་གདུགས་ཚོད་བརྒྱབ་ནས་ཤར་ར། ཟླ་བ་8་10་8་ལྷག་སོང་ར། ཨ་ནི། བྲུས་ཡར་བྱོས་ལ་ཨ་ནི་དེ་ལ་དེ་ཡག་པོ་འདུག་ངས་སྟོན་ད་སྟོན་ས་ས་ངས་ཉོས་དེ་ལ་ཉོས་བརྙན་ཐུང་ལ་བསྡད་ས་སྤྲོད་མེད། འདུག་བྱས་ནས་ཨ་ནི་ས་ལ་བསྡད་དེ་ཡིན། ཚད་པ་ཡོད་འདུག་ཡ། ཨ་ནི་ས་ལ་བསྡད་དེ་ཡོད་ཅིང་ཡ་ས་ལ་བསྡད་ཐུབ་མི་འདུག་ད་ད་ལ་ཕ་སི་ཊིང་ག་ད་ཚོང་ག་ཅི་ཅ་ལག་ཚང་མ་འགྲིག་རྒྱུ་ར། ཅ་ལག་དེ་ཚོ་ཁྲོམ་ས་ཅི། ཨ་ནི་འགྲིག་འགྲིག་པ་འདུག་ད་ད་ག་རང་རེད། མང་ཆེ་བ་ཅིག་ལས་ཀ་ཕུ་བོ་ཅིག་ཤུགས་ལས་འགྲོ་ཅི་ཉབ་ཏྲ་ཡོད་རྒྱག་ཡ། ཨ་ནི་ང་ཚོ་ཡ་ཏིས་ཏིས་ཕ་སུ་ད་ད་ཅ་ལག་ལས་ད་འགོ་ཚུགས་ར་ད་ཅ་ལག་ར། ཨ་ནི་ཅ་ལག་ལ་ང་ཚོ་ད་གོང་ཚད་རྒྱག་ཡ་ད་ཚང་མ་ཨ་ནི། འགོ་ཚུགས་ར་ནི་ལས་ཀ་མང་པོ་ཡོད་ད། ཏུ་སྟེ་དེ་ཡོད་ང་ད། གྲང་ས་འགྲོ་མཐོང་མི་འདུག་ཤི། ཁ་ལ་འོ་ཉི་མ་རྟག་པ་རེ་ཤི་ཞོགས་པ་དགོང་དག་གཟུགས་པོ་བཀྲུས་མགོ་བཀྲུས་ཤི་ར་མགོ་དེ་སྐྲ་ག་ཅིག་བཅུ་ལ་ལ་སེམས་ཁྲལ་རེ་ཤི། གདོང་ལ་ནི་ཡོ་གདོང་ལ་ཊོ་ནར་ཞུ་སེ་རམ་ཞུ་འདི་རེད་ཡོ། སན་སི་ཀི་རིན་འགྲོ་ཞུ་མེད་ཚད་པ་ཡོད་ཚིག་གོ། འདི་ཁུར་ལྷའི་ཞོ་ཉི་མ་ཐམ་འདི་ལ་ཁ་སང་གནས་བ་དང་བུར་དོ་གིས་ལན་དྲ་གྲུབ། ཚོང་རྒྱག་ས་གི་མི་ཚེ་འདི་ད་ལྟ་ཨེ་འདྲ་རེད། ད་ལྟ་ལས་ཀ་འགོ་ཚུགས་རྒྱུ་རང་བསྡད་དེ་ཡང་ད། འོ་ལགས་སོ། ཉིན་གུང་ཁ་ལག་འདི་ག་འདྲ་ཆགས་ཡིན་ན་ར་ལྟོས་དགོས་ར་ཞུ་ལ། ད་ནི་ངེད་ཀྱི་ཀུ་ཀར་ནང་བཟོས་པ་ཁུ་བ་ཡོད་ཀྱི་རོ་ན་ཀུ་ཀར་ནང་ལ་མགྱོགས་པོ་ཡོད་ཚོད་ཨ་ནི་ཁུ་བ་གྲོ་ཤམ་ཤ་ཡོད་རོ། ཚལ་ནང་ལ་ཁུ་བ་ཡོད་ཀྱི་བཟོས་ན་ཚོས་ཚ་ཡ་ཅི་མི་འགྱུར་རོ་ཚོད་དང་། འོ་དེ་འདྲ་རེད། ཡ་ཡང་ཅིག་ཅིག་ཕྱིན་ཡོང་ལ། ད་དེ་ད་ཁྲོམ་ས་བཟོས་དེ་ཡོད་རེད། དེ་གང་ལ་རེད་གར་དོ། འོ་དེ་ད་དེ་ལ་ལྗང་གུ་ག་རེ་རེད། ཡོང་ལ། ཨ་ཀའོ་ཀའོ་དོ་དེ་གེ། དེ་ཁྲོམ་ས་ཚང་མ་ད་ལྟ་བཟོ་རྒྱུ་རེད་ཤི་ནི་དེ། ང་ཚོ་གི་ཁྲོམ་ས་བཟོ་ལྟ་དེ་ད་ཨེ་འདྲས་ཤི་ནི་རེད། གོ་གོ་ཤི་ནི་ར། ཁྲོམ་ས་ཡིན་ད་དེ་ནི་དང་པོ་གཉིས་པ་འགྲོ་ཚིག་གོ་རྒན་རྒྱ་འདུག་ག་ལ་ར། ད་ང་ཚོ་ཐ་མ་ད་རེད་དེ་ཡང་དེ་ནི་རྒྱལ་སྒོ་དེ་བཟོ་དུས་ཙམ་པ་ལ་ཡང་དེ་ནི་དང་པོ་འགྲོ་ཆ་ཡ་ཅང་། དེ་ཁྲོམ་ས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ལ་ནི་ཁྲོམ་ས་བརྒྱད་ཡོད་རེད། ཁོ་རང་གཉིས་ར། ཡག་པོ་དཔེ་བཟོས་ཤིག་འདི་ཚོ་ཁོ་རང་ཚོ་ཁོ་རང་ཚོ་བཟོས་རེད་ད་ཡ། འགོ་ཚུགས་ཀ་མ་གསར་པ་རེད་ཡོ། ད་དུང་ཡག་བྱས་བཟོས་ཤིག་དེ་སླེབས་པ་ཡོད། དེ། ད་ཁོ་རང་གཉིས་ཀྱི་མིང་འདི་དཀའ་ལས་ཁག་པོ་ཡོད་ར། ང་ཡག་པོ་ཤེས་མེད། གཅིག་ལ་ལྕགས་མ་གཅིག་ལྗིད་ད་སྐོར་ལ། ཨོ་ད་ལྟ་གནམ་གཤིས་བསིལ་པོ་ཡག་པོ་འདུག་ར། ཨ་ཡོ། ཞོགས་པ་ང་ཚོ་ཐོ་རངས་ལ་ད་ཁོང་ཚོ་ལས་ཀ་བྱེད་ཀྱི་རེད། འདི་ཆུ་ལ་ང་ཚོ་ཁ་ལག་ཟ་བྱེད་ར། ཨ་ནི་འདི་ཆུ་ལ་ཡང་ཏི་ཞིག་ཉི་མ་མི་འདུག་ག་ལ་ཏི་བསིལ་པོ་ཡོད་འདུག་ལི་ཡོ་ཁྲོམ་སར། ཁྲོམ་ས་ཁ་སང་ངས་སྟོན་གོ་ལ་ནི་ཨ་ལེ། ཅི་སྟོན་མ་ད་ལྟ་བརྙན་ཐུང་ནང་ར། ཨེ་འདྲ་རེད་ང་ཚོ་ཁྲོམ་ས། ད་ལྟ་རྒྱལ་སྒོ་འགྲོ་ད་འདི་དཀྱིལ་མ་ལ་དར་ལྕོག་བཙུགས་ཡས་ད་ད་ལྟ་མང་པོ་ལྷག་ཡོད་ད་ཤེས་ནི་རེད། དེ། ཨ་འདྲས་རེད་ད་ང་ཚོ་ཁྲོམ་ས་མགོ་སྐོར་བཞིན་མཐོང་ད། ང་ཚོ་རའི་བེ་ར་ལི་ག་ཅི། ད་ཁྲོམ་ས་ཨེ་འདྲས་འགྲོ་ཞེས། ཕ་ཕ་ནི་ཕ་ཡོ་གསང་སྤྱོད། ཨེ་ནང་འདི་མཚན་གྱི་ལ་འགྲོ་ཡ་ཞིག་ཐོག་ཡ་བཟོ་ལྟ་འདི་འདི་དོག་འདྲ་ཁང་པ་འགྲོ། ཡ་ཡ་རྣམ་པ་ཚོ། དེ། དོ་པོ་ཆ་ག་སླེབས་ས་རེད། ང་ཚོ་དང་ཅོ་ཅོ་ཞིག་སླེབས་ས་རེད། ཨོ་གཞན་པ་ཚང་མ་ད་ལྟ་སླེབས་རྒྱུ། ད་ལྟ་ཤི་ནི་རེད། ད་ལྟ་ལས་ཀ་ཡོད་ལྷག་ཡོད་དེ། ས་ཁྲུས་ཅ་ལུ་ཚང་མ་བྱུང་ད་ལྟ། ཡ་ཡ། རྣམ་པ་ཚོ་ཨ་ནི། ཡ་ཡ་ཨ་ནི་བྱེད་ཀྱི་བྱེད་ཀྱི་སྟོན་གྱི་སྟོན་གྱི་བྱེད་གོ། ཁོ་ཚོ་འདི་པར་རེ་ལ་སྐྱིད་པ་ཞིག་བྱ་ཡོང་། དེ་ཤོ། ཤེས་མི་ཤེས་ཡ། ཁོ་ཚོ་ཐོག་རོ་ཨོ་སི་ཀར་དྲན་འདུག་ང་ནི་གང་ཤེས། དེ་ཤོ། དེ་ཤོ། ཨ་མ་ཁོ་ར་རེད་ཤི་ད། བ་གྲོ་ཤི་ཁོ་ར་རེད་ཤི། ཨ་མ་ཚེ་པ་ཡོད་དུ་གི། དེ་ཤོ། དེ་ལུས། ད་དེ་ང་ཚོ་ཁྲོམ་ས། ད་ཏིས་འགྲོ་ཞིག་ཚར་ད་ལས་ཀ་ཡོད། ད་ལས་ཀ་ད་མང་པོ་ལྷག་ཡོད། ད་ཏིས་ཚར་ད་དེ་ཚོ་ས་བླུག་ཡས་དང་འཁྲུ་ཡས་དང་ཚང་མ་ཡོད། ཨོ་ཤར། ད་འདི་བ་ལ་བུ་མེ་ཏོ་རེ་ད། དེ། གཞན་པ་གཞན་མ་འདི་གར་ས་ས་ལ་གད་སྒོ་ཅིག་མ་བཏིང་ར། བྱེ་མ་རྐྱང་ཡོད་འདུག་ས་ཁྲུས་གཙང་མ་བཟོས་བྱེད་དུ་ཡོད། ཁ་ལ་ཉོས་པའི་འཇོ་ཚལ་ཆེ་མི་ཡོད། དེ། ཨོ་ས་སོང་། གའོ་ལ་ཁྱི་པ་ལ། ང་བརྙན་ཐུང་ཨེ་འདྲ་བཟོ་གི་འདུག་ང་ཡི་ལས་ཀ་བྱེད་སྐོར་ད་ཡང་། བརྙན་ཐུང་བཟོས་ཏེ། ལས་ཀ་མ་བྱེད་ཀྱི་འདུག་ཐང་ཡ་ཆོ་ལས་ཀ་བྱེད་དགོས་ཡོད་ར་ང་ད་ར། ཝི་མར་ལ་སླེབས་བསྡད་ཡོད། ང་ཚོ་དེ་ནས་གཡོན་ལ་ས་ཏི་ཏི་སི་ཡོད་རེད། བིག་བ་ཟར་འགྲོ་ཡོད། དོག་ལོ་དང་སྣོད་བཅུད་དང་ཚང་མ་ཟས་དང་ཚང་མ་ཡོད་ཁྱེའུ་ར། ཁྲོམ་ས་ལས་ཀ་ཕྱིན་ལེན་པ་དྲག་པོ་དྲག་ཡག་པོ་རེད་ཡ། དེ་ལི། ཅ་ལག་ཁ་ཤས་ཤིག་ཉོ་ཡ། རང་མ་ཚད་ག་ཉིད་དགོས། ཨ་ནི་ལག་པ་འཁྲུད་ཡི་ཟིག་ཉོས་ལ་མང་ཚོ། ད་གི་ཆུ་མོ་ལྷག་སྡོད་ར། Hand liquid वाला है ना? Hand wash. हाँ, हाँ, हाँ। དྲི་མ་ཞིམ་པ་འདི་ལ། ཟ་ཡ་འཐུང་ཡ་ཚང་མ་ཡོད་འདི་ལ། དཔེ་ཡག་པོ་ཡོད་ཡོ། གོང་ཡོད་ཁྱོར། དུག་ལོག་ཡོད་ཞོ་ན་སུ་ཤ་དྲག་པོ་དྲག་ཡང་བྱེད་སྲིད། ད་རིང་བརྙན་ཐུང་ད་ག་རང་ཡིན། ད་ཅ་ལག་ཉོས། ཚང་ལོ། འདི་འགྲིག་ཤག་ག་ཚོད་རེད། སྒོར་མོ་100་རེད་དོ། कितने इसका? 99. འགྲོ། ཨོ་ཡ། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་རིང་བརྙན་ཐུང་ད་ག་ཙམ་ཡིན། དུས་ཚོད་འོར་འཁྱམ་དེ་ཡོད་ལས་ད་ཚོང་ག་ཅི་ཡོད་ལ་ཅི་ད་རང་། ये मैं बोल रहा हूँ, मग बोल रहा हूँ, मग। अच्छा, पानी वाला। पानी पीने का। पोर्टेबल है ना, ट्रैवल भी हम कर सके, छोटा वाला। गर्म पानी भी पीने के और ठंडा भी पी सके। यहाँ पर, यहाँ पर, यहाँ पर। ཡོང་ལ་དེ་ད། ཨོ་ཀ་ལི་ཡེ་རྒྱན་ལི་དེ་ད། སི། སོང་རྒྱ་ཟ་སི་རེ་ལི། ཨེ་ནི་རོ་ཞུ་ནི་འགྲུ་གོར་ད་ཡང་།